ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་3པའི་ཚེས་28དང་ཕྱི་ཟླ་5པའི་ཚེས་16རེས་གཟའ་སྤེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་། ཐོག་མར་རིག་ལྡན་སྒྲོལ་མའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཝེ་ཏི་ནམ་གྱི་སྒེར་བདག་ཚོང་ལས་སྡེ་ཚོགས་ཀྱི་འགོ་ཁྲིད་ཁག་ཅིག་ལ་ལམ་སྟོན་བཀའ་སློབ་སྩལ་གནང་མཛད་པ། བོད་མི་དང་ཡུ་གུར་མི་རིགས་ཚོ་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་བསྐྱོད་སྐབས་མགྲོན་ཁང་གི་ནང་གནས་སྡོད་བྱ་རྒྱུར་འགོག་རྐྱེན་སྣ་ཚོགས་འཕྲད་བཞིན་འདུག 2015ལོའི་ཨེ་ཤི་ཡའི་བེ་ཀ་འགྲན་བསྡུར་གྱི་ནང་བོད་པའི་བུད་མེད་ཤི་ལོག་སྒྲོལ་མ་ལགས་སུ་ཨང་དང་པོ་ཐོབ་བཞག་རྒྱ་དཀར་ནག་གཉིས་དབར་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་རྒྱ་ནག་ཕྱོགས་ནས་བསམ་ཞིབ་བྱ་དགོས་ལུགས་སྲིད་བློན་མོ་དི་མཆོག་གིས་ནན་བརྗོད་གནང་བ། ཡང་དཔྱད་གླེང་གི་ལེ་ཚན་བཅས་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་15ཉིན་ཐེག་ཆེན་ཆོས་གླིང་ཕོ་བྲང་དུ། Vietnam CEO Club འམ་ཝེ་ཏི་ནམ་གྱི་ཚོང་དོན་ཁེ་ལས་སྡེ་ཚོགས་ཀྱི་སྐུ་ཚབ་ཚོགས་མི་112ལྷན་མཇལ་འཕྲད་གནང་འདུག་གོང་ཞུས་ཚོང་དོན་ཁེ་ལས་ཀྱི་སྐུ་ཚབ་ཚོགས་པའི་ནང་བརྒྱ་ཆ་60བུད་མེད་དང་བརྒྱ་ཆ་40སྐྱེས་པ་ཡིན་པ་རེད། དེའི་ཁོངས་ནས་མང་ཆེ་བ་བཞུགས་སྒར་དུ་ཕེབས་པ་ད་རེས་ཐོག་མ་དེ་ཆགས་ཀྱི་འདུག་ཕོ་བྲང་གཟིམ་ཆུང་གི་ནང་མཇལ་འཕྲད་སྐབས་ཝེ་ཏི་ནམ་ཚོང་ལས་སྡེ་ཚོགས་ཀྱི་སྐུ་ཚབ་རྣམས་ནས་དབྱིན་ཡིག་དང་ཝེ་ཏི་ནམ་སྐད་ཡིག་གི་ཐོག་ཕབ་བསྒྱུར་ཞུས་པའི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ཕྱག་དཔེ་གླེགས་བམ་གཉིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱག་རྟགས་ཀྱི་ཚུལ་དུ་འབུལ་ལམ་ཞུས་པར། ༸གོང་ས་མཆོག་ནས་སྤྱོད་འཇུག་གིས་སེམས་བཅོས་ཐབས་ལ་ཕན་རླབས་ཆེན་པོ་ཡོད་པའི་སྐོར་བཀའ་སྩལ་གནང་མཛད་འདུག་མཇལ་འཕྲད་དེའི་ཐོག་ཝེ་ཏི་ནམ་གྱི་ཚོང་པའི་སྡེ་ཚོགས་ཀྱི་སྐུ་ཚབ་རྣམས་ཀྱིས་༸གོང་ས་མཆོག་ལ་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་དང་བདེ་བ་དང་སྡུག་བསྔལ་གྱི་རྒྱུ། དེ་དག་ལ་བཅོས་ཐབས་ཀྱི་ཐབས་ཤེས། དེ་བཞིན་བློ་སྦྱོང་ཚིག་བརྒྱད་མའི་ཚིགས་བཅད་ལྔ་པ་དང་དྲུག་པའི་ནང་དོན་སོགས་ཀྱི་སྐོར་བཀའ་འདྲི་དགོངས་སྐོར་ཞུས་པར་༸གོང་ས་མཆོག་ནས་བཀའ་ལན་ཞིབ་ཕྲ་སྩལ་གནང་མཛད་འདུག་སུད་སི་གནས་འཁོད་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་80ཐམ་པར་ཕེབས་པའི་སྐུའི་རྒྱལ་སྟོན་སྲུང་བརྩི་གཟབ་རྒྱས་ཞུས་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སུད་སིར་རྟེན་གཞི་བཟུང་བའི་མདོ་སྨད་ཆོལ་ཁའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་རྒྱལ་སྟོན་དགའ་སེམས་འཁོལ་བའི་ངང་སྲུང་བརྩི་གནང་སོང་། ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་རི་ཀོན་ས་གནས་གཞུང་གི་ཚོགས་ཁང་གི་ནང་སུད་སི་མདོ་སྨད་ཆོལ་ཁའི་འགོ་ཁྲིད་ཀྱི་འོག་མི་གྲངས་400ལྷག་ཙམ་དགའ་བའི་འཛུམ་མདངས་ཀྱིས་བརྒྱན་ཏེ་ལྷན་འཛོམས་ཀྱི་ཐོག་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་དང་། སྤྱི་ཟུར་ཆོལ་ཁ་གསུམ་བུད་མེད་བཅས་ཀྱིས་མཛད་གཙོ་གནང་བ། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་མདོ་སྨད་ཆོལ་ཁའི་རྒྱུན་ལས་རྣམས་ཀྱིས་སྤོས་སྣེ་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གྱིས་བཞུགས་ཁྲིར་འཁོད་མཚམས་མདོ་སྨད་ཆོལ་ཁའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་དང་ས་གནས་སྐུ་ཚབ་དོན་གཅོད་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། སྐུ་མགྲོན་མི་མང་ཡོངས་ནས་སྲིད་ན་རིང་བའི་མཇལ་དར་ཕུལ་བ་དང་ཆབས་ཅིག་མདོ་སྨད་ཆོལ་ཁའི་འཁྲབ་སྟོན་རུ་ཁག་ནས་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་གུས་འཚམས་འབུལ་གནང་མཛད་པའི་རྗེས། འཁྲུངས་ལྷར་གཏང་རག་ལྷ་གསོལ་དང་། སྐུ་མགྲོན་མི་མང་ཡོངས་ལ་གསོལ་ཚིགས་གནང་སྟོན། འཁྲབ་སྟོན་པ་རྣམས་ནས་སྐུའི་འཁྲུངས་སྐར་ལ་བསྟོད་པའི་གཞས་སྣ་འདྲ་མིན་ལྟ་བྱེད་གཟུགས་འཛིན་དབང་པོའི་མཛེས་རྒྱན་དུ་གཟིགས་འབུལ་གནང་སོང་། མཚམས་དེར་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པ་དེ་དགྱེས་གཟིགས་གནང་རོགས། མདོ་སྨད་ཀྱི་དེ་སོ་སོའི་གི་ལུགས་སྲོལ་ལ་སོ་སོའི་གི་རྩ་བའི་བླ་མ་ཡིན་ནའི་འདྲ་འདུག་སོ་སོའི་ཕ་མ་ཡིན་ནའི་འདྲ་འདུག་ད་དེ་དགུང་ལོ་80ལ་ཕེབས་པ་ཡིན་དུས་ཀ་ནི་རྟེན་འབྲེལ་བཟང་པོ་དང་ཨ་ནི་གྲ་འགྲིག་པོ་ཡག་པོ་ཡིན་དུས་ཨ་ནི་ང་ཚོ་ད་དུང་སྐུ་ཚེ་རིང་པོ་བཞུགས་ཡག་གི་དོན་དག་ལ་ཨ་ནི་ང་ཚོ་རྟེན་འབྲེལ་དེ་བྱེད་ཡག་གི་དེ་ང་ཚོ་ལུགས་སྲོལ་བཟང་པོ་ཞིག་འདུག་དེ་ནང་བཞིན་ད་ང་ཚོ་བོད་ཀྱི་ལུགས་སྲོལ་དེ་ནང་བཞིན་ང་ཚོ་དེ་ལ་སྲུང་བརྩི་ཞུ་གི་ཡོད་ཞུ་ཡ་ཡིན། ད་རྒྱལ་སྟོན་དེ་གནང་ནས་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་80ལ་ཆིབས་བསྒྱུར་གནང་ད་དུང་སྐུ་ཚེ་རིང་པོ་བརྟན་ཡག་གི་ཆེད་དུ་འདི་གནང་དགོས་པ་རེད་པ། ད་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པ་ག་རེ་གནང་ཡག་དགོངས་པ་ཡོད་པས། ད་མ་འོངས་པ་ལ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ང་ཚོ་དེ་སེམས་པ་བཟང་པོ་བྱེད་ཡ་ཆང་རག་ལ་རིགས་ད་ལོ་ད་ལྟའི་ད་ང་ཚོ་དམིགས་བསལ་ད་ཆང་རག་དང་ཤ་གི་རིགས་ཉུང་བ་ཡོད་པ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་དེ་ང་ཚོ་ད་ལྟའི་དེ་དུས་ཆེན་གཞན་དང་མ་འདྲ་བའི་ཆང་རག་རིགས་བཀག་སྡོམ་བྱེད་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་སྒྲུབ་ཡ་ལ་མ་འོངས་པ་ཡིན་ནའི་དེ་དེ་བཞིན་གྱི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ལྷག་པར་དུ་དེའི་དོན་དག་རེ་ཡིན། ད་དེ་རིང་ང་ཚོ་གི་སྤྱིར་བཏང་ཚོགས་ཁང་དེ་ཆུང་ཆུང་རེད། ད་ཡིན་ན་ཡང་ད་མི་ཚང་མ་ལ་འདུག་ས་མ་རག་པ་བྱས་ཚང་མ་གི་དགའ་དགའ་སྤྲོ་སྤྲོ་ངང་ནས་གཅིག་གི་ངོས་ནས་དེ་རིང་གི་ཉིན་བཟང་སྐལ་བཟང་གི་དུས་ལ་མི་ཚང་མ་གི་དགའ་དགའ་སྤྲོ་གསུམ་གི་ངང་ནས་ཚང་མ་འདི་ལ་ཕེབས་ནས་ང་ཚོ་ཡིན་ན་རང་འདོད་པ་འདྲ་བོ་ཁེངས་གཅིག་གི་ངོ་མ་དྲང་གི་ང་ཚོ་ཚང་མ་ཞིག་དགའ་བོ་འདྲ་བོ་བྱུང་གཅིག་གི་དགའ་བསྡད་ཡོད། སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་རེབ་གོང་ས་གནས་གཞུང་གི་ཚོགས་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། པེ་ཅིན་དང་ཀོང་ཀྲོའུ། ཧྲང་ཧའེ་སོགས་ཀྱི་ནང་ཡོད་པའི་མགྲོན་ཁང་ཁག་གིས་རྒྱ་མིའི་ཉེན་རྟོག་ལས་ཁང་ལ་གཞོགས་འདེགས་བྱས་ཏེ། བོད་མི་དང་ཡུ་གུར་མི་རིགས་ཚོ་མགྲོན་ཁང་གི་ནང་གནས་སྡོད་བྱ་རྒྱུར་དམ་དྲག་ཧ་ཅང་ནན་པོ་བྱེད་བཞིན་འདུག་དེ་ཙམ་མ་ཟད། བོད་མི་དང་ཡུ་གུར་མི་རིགས་ཚོ་མགྲོན་ཁང་གི་ནང་གནས་སྡོད་བྱེད་དུ་བཅུག་གི་ཡོད་ཀྱང་། མགྲོན་ཁང་གི་ཁང་པའི་ནང་ཉེན་རྟོག་པས་རྟོག་ཞིབ་བྱེད་པར་ཡོང་གི་ཡོད་པའི་སྐོར། འབྲེལ་ཡོད་གནས་ཚུལ་ཤེས་རྟོགས་ཡོད་མཁན་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱིས། ཨ་རིའི་ནང་གནས་སྡོད་གནང་གི་ཡོད་པའི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཐང་ལུའུ་ཡིས་ཝི་ཅེཊ་ཞེས་པའི་དྲ་རྒྱའི་ཐོག་བོད་ནས་འབྱོར་བའི་བརྙན་འཕྲིན་ཞིག་བཞག་ཡོད་པའི་ནང་། བོད་པ་གཅིག་གིས་མགྲོན་ཁང་ནང་རང་ཉིད་བོད་ཆས་གྱོན་པའི་དབང་གིས་སྡོད་མི་ཆོག་པ་གང་ཡིན་ཞེས་དྲིས་པའི་སྐབས། མགྲོན་ཁང་གི་ལས་བྱེད་བུད་མེད་དེས་ཁྱེད་ཚོ་བོད་པ་ཡིན་པ་དང་གྲངས་ཉུང་མི་རིགས་ཡིན་པར་བརྟེན་ནས་རེད་ཅེས་ལན་འདེབས་བྱས་ཡོད་པ་མ་ཟད། དེ་ནི་མངགས་གཏོང་ཁང་གི་གཏན་འབེབས་ཡིན་པ་བརྗོད་འདུག་ཉེ་ཆར་བལ་ཡུལ་གྱི་ནང་ས་ཡོམ་ཤུགས་ཆེ་བརྒྱབ་པའི་དོན་རྐྱེན་གྱིས་བོད་ནང་རྒྱ་ནག་གཞུང་གིས་འཛུགས་སྐྲུན་བྱས་པའི་ཆུ་མཛོད་ཁག་ལ་ཉེན་ཚབས་གསར་པ་བཟོ་བཞིན་ཡོད་པའི་སྐོར། ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་ནང་གོད་ཆག་ཅན་གྱི་ས་འགུལ་བྱུང་བ་དེས་བོད་ནང་རྒྱ་ནག་གིས་ཡར་ཀླུང་གཙང་པོ་གཙོས་པའི་ཆུ་བོའི་ཐོག་བརྒྱབ་པའི་ཆུ་གློག་འཛུགས་སྐྲུན་གྱི་བདེ་འཇགས་ཀྱི་གནད་དོན་ཐོག་སེམས་འཚབ་ཡོང་གཞི་གསར་དུ་འགྱུར་ཡོད་པའི་གནས་ཚུལ་ཞིག་སྤེལ་འདུག་ཕོརབ་སི་ཞེས་པའི་གསར་ཤོག་ནང་གསར་འགོད་པ་གྷུ་ཝེན་གྷུ་ཕོལ་གྱིས་རྩོམ་སྒྲིག་ཞིག་སྤེལ་བའི་ནང་། རྒྱ་ནག་གིས་བོད་ཀྱི་འཁྱགས་རོམ་ཁག་ནས་རྒྱུག་པའི་ཆུ་བོའི་ཐོག་ཆུ་གློག་གི་ཆེད་དུ་ཆུ་མཛོད་མང་པོ་ཞིག་བརྒྱབ་ཡོད་པ་མ་ཟད། ཁ་ཤས་མི་ཊར་3000་ཙམ་ཆུ་ཧབ་སྟེ་འབབ་ཏུ་བཅུག་ནས་བཟོས་ཡོད་པ་དང་། ས་འགུལ་གྱི་ཉེན་ཁ་ཡོད་བཞིན་པའི་ཡར་ཀླུང་གཙང་པོ་གི་རྒྱུག་ཡུལ་གཙང་མོ་རུ། རྒྱ་ནག་གིས་ཕྱི་ལོ་2014་ལོར་གཞི་རྒྱ་ཆེ་བའི་ཆུ་མཛོད་ཞིག་སྒོ་འབྱེད་བྱས་ཟིན་པ་རེད། འོན་ཀྱང་ཧི་མ་ལ་ཡའི་རི་རྒྱུད་སྤྱི་དང་ཡར་ཀླུང་གཙང་པོ་གི་རྒྱུག་ཡུལ་ས་གཞི་ནང་དུ་ཡང་ས་འགུལ་གྱི་འཁྲུག་ཆ་ཡོད་སའི་གི་ས་གནས་ཡིན་ཅིང་། བྱས་ཙང་བོད་ཀྱི་ས་ཁུལ་ནང་དུ་ཡང་བལ་ཡུལ་ནང་དུ་བྱུང་བའི་ས་འགུལ་ལྟར་བྱུང་བ་ཡིན་ན། ཆུ་མཛོད་ནང་དུ་ཆུ་གསོག་འཇོག་བྱས་པའི་ཆུའི་ལྗིད་ཚད་ཀྱིས་ས་འགུལ་100་ཙམ་གྱི་ཤུགས་ནུས་འོག་ཏུ་གནོད་འཚེ་ཆེན་པོ་ཡོང་སྲིད་པའི་སྐོར་བཀོད་འདུག་རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོ་དང་འབྲི་ཆུ་གཙོས་པའི་ཆུ་བོའི་ཐོག་ཆུ་མཛོད་ལས་འཆར་ས་གནས་ཀྱི་བོད་མིའི་ཆེད་དུ་ཡིན་པ་བཤད་ཡོད་ཀྱང་། རྒྱ་ནག་གི་སི་ཁྲོན་ས་གཤིས་ཀྱི་ཞིབ་འཇུག་པ་ཧྥན་ཤའོ་གིས་ས་གནས་ཀྱི་མི་མང་རྣམས་ལ་དེ་འབྲེལ་གྱི་ནུས་ཤུགས་ཀྱི་དགོས་མཁོ་མེད་པའི་རྒྱུ་མཚན་བཤད་ཡོད་པ་རེད་འདུག་གལ་ཏེ་གོ་སྐབས་བྱུང་ཚེ་རྒྱལ་སྤྱིའི་ལུས་རྩལ་འགྲན་བསྡུར་ནང་བོད་པའི་བུད་མེད་རྩེ་གྲས་སུ་སླེབས་ཐུབ་པའི་རེ་བ་ཡོད་པ་བཞིན། ཟླ་བ་འདིའི་ཚེས་6་ནས་10་བར་ཁ་ཆེའི་ཡུལ་གྲུ་ཀ་ཏར་གྱི་རྒྱལ་ས་དོ་ཧ་ནང་འཚོགས་པའི་ཨེ་ཤེ་ཡའི་བུད་མེད་རང་འདོད་ཀྱི་བེ་ཀ་འགྲན་བསྡུར་གྱི་སྐབས། བོད་ཀྱི་བུད་མེད་ལུས་རྩལ་བ་ཤི་ལོག་སྒྲོལ་མ་ལགས་ཀྱིས་སྤྱི་རྒྱ་63་ཅན་གྱི་བུད་མེད་རང་འདོད་ཀྱི་བེ་ཀ་འགྲན་བསྡུར་ཁྲོད་ཨང་དང་པོ་ཐོབ་གནང་འདུག་ཤི་ལོག་སྒྲོལ་མ་ལགས་ནི་1987་ལོར་བོད་ལྗོངས་ཉིང་ཁྲི་རྫོང་དུ་སྐྱེས་ཤིང་། 2005་ལོར་བོད་རང་སྐྱོང་ལྗོངས་ཀྱི་རྩེད་འགྲན་ལུས་རྩལ་དོ་དམ་བསྟི་གནས་ཀྱི་བེ་ཀ་ལུས་རྩལ་པ་ཆགས་གནང་ཡོད་པ་དང་། 2011་ལོར་ཏུར་ཀི་དུ་འཚོགས་པའི་འཛམ་གླིང་བེ་ཀ་འགྲན་བསྡུར་གྱི་སྤྱི་རྒྱ་67་ཅན་གྱི་བུད་མེད་རང་འདོད་རྣམ་པའི་བེ་ཀ་འགྲན་བསྡུར་གྱི་ཁྲོད་འཛམ་གླིང་གི་ཨང་དང་པོ་ཐོབ་གནང་ཡོད་པ་དང་། ཡང་2013་ལོར་ལིའོ་ནིང་ཞིང་ཆེན་དུ་འཚོགས་པའི་སྐབས་12་པའི་རྒྱལ་ཡོངས་ལུས་རྩལ་འགྲན་རྩོད་ཀྱི་ནང་སྤྱི་རྒྱ་63་ཅན་གྱི་བུད་མེད་ཀྱི་རང་འདོད་རྣམ་པའི་བེ་ཀ་འགྲན་བསྡུར་གྱི་ཁྲོད་ཨང་དང་པོ་བླངས་གནང་ཡོད་པ་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་སྒྲིལ་གནང་བ་དང་འབྲེལ། བུད་མེད་ཚོགས་པའི་དབུས་རྒྱུན་ལས་གསར་འདེམས་གནང་བཞག་བཞུགས་སྒར་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་11་པའི་ཚོགས་གཙོ་སྦེལ་ཀོབ་ནས་སྒྲོལ་མ་དབྱངས་ཅན་ལགས། སྤྱི་ཟླ་5་པའི་ཚེས་པ་13་ཉིན་གྱི་དགོང་ཁ་རྡ་རམ་ས་ལའི་ཉེ་འདབས་ས་རཱ་བོད་ཀྱི་རིགས་ལམ་སློབ་གཉེར་ཁང་དུ། དབུས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་11་པ་གི་ཚོགས་ཆེན་མཇུག་བསྒྲིལ་བ་དང་ལྷན། རྒྱུན་ལས་གསར་པ་འོས་བསྡུ་དང་ཚོགས་གཙོ་ཚོགས་གཞོན་གསར་དུ་བསྐོ་གཞག་གནང་ཡོད་ཅིང་། ད་ཐེངས་ཀྱི་འོས་བསྡུ་གི་ནང་སྐབས་སྔོན་མ་གི་རྒྱུན་ལས་སུ་ཕྱག་ལས་གནང་མཁན་གྱི་གྲས་ནས་སླར་ཡང་རྒྱུན་ལས་སུ་བསྐོ་གཞག་བྱུང་བ་ལྔ་བྱུང་སོང་ཡང་། དེའི་ནང་ནས་བཙུན་མ་བསྟན་འཛིན་ཚེ་ལྷ་ལགས་དང་ཚེ་རིང་སྒྲོལ་མ་ལགས་གཉིས་མ་གཏོགས། གཞན་ཉི་མ་ལྷ་མོ་དང་པད་མ་ཆོས་སྒྲོན། དེ་བཞིན་ཚེ་རིང་དབང་མོ་ལགས་གསུམ་གྱིས་མཇལ་དར་སོགས་བསྐྱོན་གྲུབ་རྗེས། རྒྱུན་ལས་གསར་པ་དེའི་ཁྲོད་སྒེར་གྱི་གནད་དོན་ལས་ཞུགས་ཐུབ་ས་མ་རེད་ཅེས་བརྗོད་ནས་དགོངས་ཞུ་གནང་ཡོད་ཅིང་། ཁོང་ཚོ་གི་ཚོགས་གཙོ་གསར་པ་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་ཀྱི་སྒྲོལ་མ་དབྱངས་ཅན་དང་། ཚོགས་གཞོན་དུ་ཚེ་རིང་སྒྲོལ་མ་དང་དྲུང་ཆེ་ལ་ཚེ་རིང་ཆོས་འཛོམས་ཀྱིས་བསྐོ་བཞག་བྱས་ཡོད་ན་ཡང་། ཚོགས་གཙོ་གསར་པ་དངོས་སུ་ས་གནས་ལ་བཅར་ཐུབ་མེད་པས། ཚོགས་གཙོ་གི་ལས་ཚབ་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་རྒྱུར། རང་ཉིད་འདྲ་བོ་ཡིན་པ་ཡིན་ན་བྱེད་དགོས་ཨ་བསམ་བསམ་ཅིག་སོ་སོ་ཐག་རིང་པོ་ནས་ཡོང་རྒྱུ་ཡིན། བྱེད་དགོས་ཨ། ག་དུས་ན་སྤྱི་ཚོགས་འདི་ལ་ཞབས་ཕྱི་ཅིག་ཞུ་དགོས་ཨ་བསམ་བསམ་གྱི་འདུག་བྱས་ནས་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ན་ད་ལོ་གསུམ་འདི་ལ་སོ་སོ་དངོས་གནས་དཔེ་འཐུས་ཤོར་མེད་པའི་གི་ཧུར་ཐག་པ་ཐག་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་གྲོས་ཆོད་ཅིག་ཡོད་རེད། ད་ལྟ་ཚོགས་ཆེན་འདིའི་ཐོག་ནས་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་འདི་ཟླ་བ་18་18་ལ་ཡང་གྲོས་ཆོད་ཐེངས་རེ་རེ་ཟླ་བ་18་རྗེས་ལ་འགན་འཛིན་ལྷན་ཚོགས་ཤིག་སླེབས་ཀྱི་ཡོད་རེད། ཡང་དེའི་རྗེས་ཟླ་བ་18་རྗེས་ལ་ཡང་ཚོགས་ཆེན་ཞིག་སླེབས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟ་ང་ཚོ་ཟླ་བ་18་རིང་ལ་གྲོས་ཆོད་ཅིག་བཞག་ཡོད་རེད། གྲོས་ཆོད་འདི་ད་གང་ཚང་ད་ལག་བསྟར་འཁྱོལ་བ་དང་ལས་འགུལ་ག་རེ་ཡོད་པ་ཡིན་ན་འདི་སྤེལ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདི་ལ་ང་ཚོ་གིས་ཤར་བསྐྱོད་བྱེད་ཡ་ཡིན། གཞི་རྩའི་ཟླ་བ་འདི་གི་ཚེས་པ་8་ནས་13་གི་བར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་མ་11་པར། ས་གནས་ཡན་ལག་26་ནས་ཚོགས་བཅར་བ་150་ཙམ་ཕེབས་ཏེ། སྤྱི་ཚོགས་དང་ཆབ་སྲིད། དེ་བཞིན་བུད་མེད་ནུས་སྟོབས་གོང་སྤེལ་གཏོང་ཕྱོགས་སོགས་གྲོས་གཞི་མི་འདྲ་བ་བརྒྱད་ཀྱི་ཐོག་གོ་བསྡུར་ལྷུག་པོར་གནང་རྗེས་གྲོས་ཆོད་གཏན་ལ་ཕབ་པ་གི་ནང་། ཉེ་ཆར་སྤྱི་ཚེས་9་གི་ཉི་མ་གོང་ས་སྐྱབས་མགོན་ཆེན་པོས་ཚོགས་བཅར་བ་རྣམས་ལ་མཇལ་ཁ་གནང་སྐབས་ལམ་སྟོན་གནང་བ་གཞིར་བཟུང་བོད་མི་གི་མི་འབོར་འཕེལ་རྒྱས་གཏོང་ཕྱོགས་ཀྱི་ཐད་དུ་དམིགས་བསལ་ཤུགས་སྣོན་སྐྱོན་རྒྱུ་ཡིན་པ་དང་། དེའི་སྐོར་རྒྱུན་ལས་སྐབས་10་པ་གི་གསར་འགོད་འབྲེལ་མཐུད་པ་པད་མ་ཆོས་སྒྲོན་ལགས་ནས་ངོ་སྤྲོད་གནང་རྒྱུར། ང་ཚོའི་ཚོགས་མི་ཡིན་པ་ལ་ཨ་ནི་ཕྲུ་གུ་གསུམ་པ་ནས་བཅས་ཀྱི་ཨ་ནི་རོགས་པ་སློབ་ཡོན་ཡིན་ན་ཡང་ན་འཚོ་གནས་ཀྱི་ཐད་ལ་དཀའ་ངལ་ག་རེ་རོགས་པ་བྱེད་དགོས་ནས་ཨ་ནི་དབུས་ས་གཉིས་ཆ་གི་མཉམ་འབྲེལ་སྒོ་ནས་ཨ་ནི་རོགས་པ་བྱེད་ཡ་གི་གྲོས་ཐག་ཆོད། ཁོང་ཚོའི་སྔོན་མའི་གྲོས་ཆོད་ཀྱི་ནང་བུད་མེད་ཀྱི་ཚོགས་ཁོངས་སུ་མེད་ན་ཡང་། བོད་རིགས་བུད་མེད་ཕྲུ་གུ་ལྔ་ལས་མང་བ་ཚོར་སློབ་ཡོན་རོགས་སྐྱོར་ལག་ལེན་བསྟར་ཡོད་པ་དང་། ད་ཆ་བུད་མེད་ཚོགས་ཁོངས་སུ་ཡོད་པ་ཕྲུ་གུ་གསུམ་ཡོད་པ་ཚོར་སློབ་ཡོན་དང་འཚོ་སྣོན་གང་གི་ཆ་ནས་རོགས་སྐྱོར་གྲོས་ཐག་ཆོད་ཡོད་པ་རེད། དེ་བཞིན་དབུས་ས་གཉིས་ཀ་གི་ངོས་ནས་བོད་སྐད་གཙང་མ་བྱ་རྒྱུ་ཡིན་པ། གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭ་དང་བཅའ་སྟོན་གྱི་སྐོར་སོགས་ལ་གྲོས་ཆོད་བཞག་ཡོད་པ་ངོ་སྤྲོད་གནང་སོང་། རྒྱ་དཀར་ནག་གཉིས་དང་འབྲེལ་བའི་གནས་ཚུལ་སྐོར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གི་ནང་གཞུང་དོན་འཚམས་གཟིགས་གནང་བཞིན་པའི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་རྒྱ་ནག་ཕྱོགས་ནས་རྒྱ་གར་དང་འབྲེལ་བའི་ཁ་ཕྱོགས་ལ་བསྐྱར་ཞིབ་ཀྱིས་བསམ་ཞིབ་བྱེད་དགོས་པའི་སྐོར་གསུངས་འདུག་རེས་གཟའ་པ་སངས་ཉིན་རྒྱ་ནག་གི་སྲིད་བློན་ལི་ཀེ་ཆིང་གིས་རྒྱ་གར་གྱི་སྲིད་བློན་མཆོག་རྒྱལ་ས་པེ་ཅིང་དུ་མི་དམངས་ཚོགས་ཁང་ཆེན་མོའི་ནང་ཕེབས་བསུའི་སྣེ་ལེན་ཞུས་འདུག་རྒྱ་གར་གྱི་སྲིད་བློན་མཆོག་གིས་རྒྱལ་ཁབ་གཉིས་དབར་མཛའ་གྲོགས་ཀྱི་རང་བཞིན་ལྡན་པའི་འབྲེལ་བ་འཛུགས་རྒྱུའི་དམིགས་ཡུལ་ཆེན་པོ་ཡོད་ཀྱང་། གནད་དོན་རེ་ཞིག་ཐོག་རྩོད་གླེང་ཡོད་པའི་རྐྱེན་གྱིས་འབྲེལ་བའི་འཕེལ་རིམ་ལ་འགོག་རྐྱེན་འཕྲད་བཞིན་ཡོད་པར་བརྟེན། རྒྱ་ནག་གཞུང་ཕྱོགས་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཐོག་དུས་ཡུན་རིང་པོ་འཐབ་ཇུས་དང་ཕུགས་བསམ་བཏང་ནས་རྩོད་གཞི་ཅན་གྱི་གནད་དོན་ཁག་གི་ཐོག་ཆབ་སྲིད་ཀྱི་ལངས་ཕྱོགས་ལ་བསྐྱར་ཞིབ་བྱ་གལ་ཆེ་བ་ཡིན་ལུགས་ནན་བརྗོད་གནང་འདུག་ད་ག་ནང་བཞིན་རྒྱ་ནག་གི་སྲིད་བློན་ལི་ཀེ་ཆིང་གིས་གནད་དོན་འགའ་ཤས་ཀྱི་ཐོག་རྒྱལ་ཁབ་གཉིས་དབར་བློ་མི་མཐུན་པ་ཡོད་པ་རྒྱ་ནག་ཕྱོགས་ནས་ངོས་ལེན་ཞུ་གི་ཡོད་ན་ཡང་། མི་མཐུན་པ་ལས་མཐུན་པའི་ཆ་མང་བ་ཡོད་ལུགས་གསུངས་ཏེ། ས་མཚམས་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱལ་ཁབ་གཉིས་ཀྱི་གྲོས་མོལ་སྐུ་ཚབ་བར་ཕན་ཚུན་གཉིས་ཕན་ལྡན་པའི་འབྲེལ་མོལ་མུ་མཐུད་རྒྱུན་འཁྱོངས་གནང་གལ་ཆེ་བའི་སྐོར་གསུངས་བཞག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་རེས་གཟའ་ཕུར་བུའི་ཉིན་རྒྱ་ནག་ལ་ཐོག་མར་ཕེབས་འབྱོར་གནང་བའི་སྐབས། རྒྱ་ནག་ཕྱོགས་ནས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པའི་སྐོར་རིག་འཛིན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཟླ་བ་འདིའི་ཚེས་14་གཟའ་ཕུར་བུའི་སྔ་དྲོ་རྒྱ་ནག་གི་གནའ་བོའི་རྒྱལ་ས་ཤི་ཨན་དུ་ཕེབས་འབྱོར་བྱུང་བའི་སྐབས། གཞས་སྣ་འཁྲབ་སྟོན་ཞུས་པ་སོགས་ཀྱི་ལམ་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་གྲོང་ཁྱེར་འདི་ནི་སྲིད་འཛིན་ཞི་ཅིན་ཕིང་གི་ནང་ཁྱིམ་ཡོད་ས་ཞིག་ཡིན་པ་དང་། རྒྱ་ནག་གི་སྲིད་འཛིན་གྱིས་ཕྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་རྒྱལ་ས་པེ་ཅིང་གི་ཕྱི་ཕྱོགས་སུ་ཕེབས་བསུའི་སྣེ་ལེན་ཞུ་བ་ད་རེས་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་རེད། ཁ་སང་ཉིན་དང་པོའི་མཛད་རིམ་གཙོ་བོ་རིག་གཞུང་དང་འབྲེལ་ལམ་ཐོག་ནས་ཞུས་པ་དང་། ཐོག་མའི་གཟིགས་སྐོར་གནང་ཡུལ་དེ་བཞིན་རྒྱ་ནག་གི་གནའ་བོའི་དམག་མིའི་དྲན་གསོའི་བང་སོ་ཡོད་སར་གདན་འདྲེན་ཞུས་པ་རེད། དེ་ནས་རིམ་པས་ནང་པའི་དགོན་པ་བདག་ཞིང་ཤན་ཞེས་པར་གནས་གཟིགས་ཕེབས་པ་དང་། སྐབས་དེར་དགོན་པ་དེའི་སྲིད་བློན་མཆོག་ལ་ཧུན་སེན་གྱི་འདྲ་སྐུ་ཞིག་ཕྱག་རྟགས་སུ་ཕུལ་བ་མ་ཟད། སྲིད་བློན་མོ་དི་མཆོག་གིས་ཀྱང་བྱང་ཆུབ་ཤིང་གི་རྩ་སྤོས་ཤིག་དྲན་རྟེན་ཕྱག་རྟགས་སུ་ཕུལ་ཡོད་པ་རེད། གོང་དུ་ཞུས་པའི་དགོན་པར་གནས་གཟིགས་ཕེབས་པའི་སྐབས་སྲིད་འཛིན་ཞི་ཅིན་ཕིང་མཆོག་ཀྱང་ལྷན་དུ་ཕེབས་ཡོད་པ་བཅས། གང་ལྟར་དཔོན་རིགས་རྣམ་གཉིས་དབར་ཐུགས་ཉེ་འདྲིས་ཆེན་པོའི་རྣམ་པའི་ཐོག་ནས་མཇལ་འཕྲད་དང་སྣེ་ལེན་ཞུས་འདུག། ཨ་རིའི་རྒྱལ་སའི་ཉེ་འཁྲིས་ཝར་ཇི་ནི་ཡ་མངའ་སྡེ་ཁུལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་གཙོས་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། ཡང་ཕྱི་རྒྱལ་གྱི་སྐུ་ཚབ་དོན་གཅོད་ཁག་དགུ་དང་ལས་བྱེད་རྣམ་པར་ཉིན་གྲངས་11་རིང་ཕྱི་འབྲེལ་སྲིད་བྱུས་དང་འབྲེལ་བའི་ཟབ་སྦྱོང་ཞིག་འདི་ཚེས་14་ཉིན་མཇུག་སྒྲིལ་གནང་འདུག། གོང་ཞུས་ཕྱི་འབྲེལ་སྲིད་བྱུས་དང་འབྲེལ་བའི་ཟབ་སྦྱོང་འདིའི་ཐོག་སྐུ་ཚབ་དོན་གཅོད་རྣམ་པ་དང་འབྲེལ་ཡོད་ཕྱི་འབྲེལ་འཛིན་སྐྱོང་མི་སྣ་རྣམ་པར་གཞི་རྩའི་ཕྱི་འབྲེལ་སྲིད་བྱུས་ལག་བསྟར་གནང་ཕྱོགས་དང་། རང་བྱུང་ཐོན་སྐྱེད་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ། དེ་བཞིན་ཆུའི་ཐོན་སྐྱེད་སྲུང་སྐྱོབ་ཀྱི་ཐད་རྒྱལ་སྤྱིའི་འབྲེལ་ལམ་གནང་ཕྱོགས་སོགས་ཀྱི་སྐོར་ཟབ་སྦྱོང་ཕུལ་ཡོད་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་། བོད་མཚོ་སྔོན་པོའི་མཛེས་སྡུག་ལ་གནོད་སྐྱོན་འགྲོ་གི་ཡོད་ལུགས་བརྗོད་དེ། རྒྱ་ནག་གཞུང་གིས་ཉེ་འཁོར་དུ་བོད་མིའི་སྡོད་ཁང་གཏོར་བཤིག་བཏང་གི་ཡོད་པའི་སྐོར། ཀརྨ་རྡོ་རྗེ་ལགས་དང་སྟག་ལྷ་རྒྱལ་ལགས་རྣམ་གཉིས་དབར་དཔྱད་གླེང་གནང་གི་རེད། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཉེ་སྔོན་མཚོ་སྔོན་པོའི་ཁུལ་གྱི་ཆབ་ཆ་རྫོང་དང་མང་ར་རྫོང་གཉིས་ཀྱི་ བོད་རིགས་ཁག་ཅིག་གིས་ས་ཁུལ་དུ་སྡོད་ཁང་གསར་དུ་བརྒྱབ་པ་ཁག་ས་གནས་རྒྱ་ནག་གི་དཔོན་རིགས་ཀྱི་ཁྲིམས་འགལ་ཡིན་པ་དང་། མཛེས་སྡུག་ལྡན་པའི་མཚོ་སྔོན་པོའི་ཁོར་ཡུག་ལ་གནོད་འཚེ་བཟོ་གི་ཡོད་པའི་རྒྱུ་མཚན་བཤད་ནས་དཔོན་རིགས་དང་ཉེན་རྟོག་པ་ཡོང་ནས་གཏོར་བཤིག་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། བོད་མི་རྣམས་ཀྱིས་ངོ་རྒོལ་གྱི་རྣམ་འགྱུར་བསྟན་དུས། ཆབ་ཆ་ནས་བོད་མི་དྲུག་འཛིན་བཟུང་བྱས་འདུག་བོད་མི་རྣམས་ཀྱིས་ཁང་པ་གསར་བཟོ་བྱེད་ཡུལ་དེ་ཆབ་ཆ་རྫོང་གི་སྤྲེལ་ནག་ཡུལ་ཚོ་དང་རྟ་ནག་མ་ཡུལ་ཚོ། ཅང་ཤེས། དེ་བཞིན་རིང་མོའི་ཡུལ་ཚོ་ཁག་ཡིན་པ་རེད་བཞག་གཏོར་བཤིག་བྱེད་མཁན་དེ་མཚོ་སྔོན་པོའི་གི་མཚོ་ཁའི་ཁོར་ཡུག་སྲུང་སྐྱོབ་ཁང་གིས་བཀའ་བཏང་པ་དང་ས་གནས་ཀྱི་ཉེན་རྟོག་པ་དང་ལས་བྱེད་ཡིན་པ་རེད། བོད་མི་རྣམས་ཀྱིས་ཁང་པ་བདུན་ཕྲག་གཅིག་གི་རིང་དུ་གཏོར་བཤིག་བཏང་བའི་གནས་ཚུལ་བྱུང་འདུག་དེ་མ་ཟད་ཕྱི་ལོ་2015་ལོའི་གི་འགོ་སྟོད་དུ་བོད་མི་རྣམས་ཀྱིས་མཚོ་སྔོན་པོའི་ནང་དུ་ས་གནས་ཀྱི་ལས་བྱེད་དང་ཉེན་རྟོག་པས་ཤེས་བཞིན་དུ་ཉ་འཛིན་བཅུག་གི་ཡོད་པའི་གནས་ཚུལ་ཞིག་བྱུང་ཡོད་པ་རེད། དོན་རྐྱེན་དེ་གཉིས་ཀྱི་ཐོག་ནས་མཚོ་སྔོན་པོའི་ཁོར་ཡུག་གི་དངོས་གཞི་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་མེད་དང་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་སྐོར་ལ་གངས་ལྗོངས་གླེང་སྟེགས་ཀྱི་ལས་རིམ་གཙོ་སྐྱོང་གནང་མཁན་སྟག་ལྷ་རྒྱལ་མཉམ་དུ་གླེང་མོལ་ཞུ་གི་ཡིན། སྟག་ལྷ་རྒྱལ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་སོ། སྟག་ལྷ་རྒྱལ་ངས་ད་ལྟ་གོང་འཕྲོས་ཞུས་པ་ནང་བཞིན་ད་མཚོ་སྔོན་པོ་འདི་ཁོར་ཡུག་དང་གནད་དོན་མང་པོ་ཞིག་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ལགས་རེད་བ། ད་ལྟ་དོན་རྐྱེན་དེ་གཉིས་ཀྱི་ཐོག་ནས་ཕྱོགས་གཅིག་ནས་བོད་མི་ཚོ་གིས་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་པ་བཟོ་འདྲ་གཅིག་རྒྱ་མི་གིས་ད་ཅིག་ཁོར་ཡུག་ལ་གནོད་འཚེ་བྱེད་ཀྱི་ཡོད་པ་དེ་ཚོ་བཀག་འགོག་བྱེད་ཀྱི་ཡོད་པ་བཟོ་འདྲ་གཅིག་ཕྱོགས་གཅིག་ནས་ཡང་བོད་མི་ཚོ་རང་གིས་ཡང་ཅིག་ཁོར་ཡུག་ཐོག་ནས་ཡང་ད་ལྟ་ཁོང་ཚོས་ཀྱི་ཡང་ད་རྒྱ་མི་གིས་བཤད་ཀྱི་ཡོད་རེད་དེ་ཡིན་ནའི་ཅིག་ས་ཁུལ་ཁག་ལ་ཅིག་ཁང་པ་གསར་རྒྱབ་དང་དེ་འདྲའི་གི་ཐོག་ནས་ཡང་ཁོར་ཡུག་ལ་ཅིག་གནོད་འཚེ་བྱེད་ཀྱི་ཡོད་པ་བཟོ་འདྲ་དེ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ་ལ། ལགས་རེད། ད་ཁྱེད་རང་ད་གོང་ནས་ངོ་སྤྲོད་བྱས་ནང་བཞིན་གྱི་མཚོ་སྔོན་པོ་གི་ད་ད་ལོ་ཡིན་ན་ལུག་ལོ་རེད་ཡིན་ཙང་བོད་པ་མང་པོ་ཅིག་གི་ལུག་ལོ་དེ་ཨ་ནི་མཚོ་འདི་ཡིན་སྲིད། དེ་ཡིན་ཙང་མང་པོ་ཅིག་མཚོ་སྔོན་པོ་ལ་ད་གནས་སྐོར་ལ་འགྲོ་དཔེ་མང་པོ་འདུག་དེ་ཡིན་ཙང་གོ་སྐབས་དེ་ཟིན་ནས་མི་མང་པོ་ཅིག་གི་མཚོ་སྔོན་པོ་གི་སྐོར་ལམ་དེ་ལ་ད་ཁང་པ་བརྒྱབ་ནས་མགྲོན་ཁང་བརྒྱབ་བྱ་རྒྱུ་ཟ་ཁང་བརྒྱབ་བྱ་རྒྱུ་དེ་འདྲ་མང་པོ་ཅིག་ཡོད་ས་རེད། ཡིན་ཙང་ད་རྒྱ་ནག་གཞུང་གི་རྩ་བའི་ཆ་ནས་ཁོང་ཚོ་གི་ཁང་པ་རྒྱབ་ཡ་དེ་ཚོ་སོ་སོ་གི་ས་ཐོག་ནས་རྒྱབ་ཡ་ཅིག་རེད། དེ་མ་གཏོགས་གཞུང་གི་ད་གཞུང་ལམ་ད་དེ་བ་ནི་ཁག་རྒྱག་སྲིད་གི་མ་རེད་བ། ཡིན་ནའི་ད་ཁ་སང་གཏོར་སོང་ཟེར་ནས་དེ་འདྲའི་གནས་ཚུལ་ང་ཚོས་ད་ལྟ་ཁྱེད་ངོ་སྤྲོད་བྱས་ནང་བཞིན་རེད། ད་རྒྱ་ནག་གི་ག་དུས་ཡིན་ན་ཁོང་ཚོ་གི་ད་རྒྱ་ནག་ད་ང་ཚོས་ཤེས་བཞིན་པ་ཅིག་རེད། ས་གི་དབང་ཆ་ཟེར་ཡ་དེ་གང་ཟག་རྒྱལ་ཁབ་གཞུང་ལ་ཡོད་པ་ཅིག་མ་གཏོགས་མི་མང་ལ་ཡོད་མ་རེད་བ། ཡིན་ཙང་ཁོང་ཚོས་དེ་སྒང་ནས་བྱེད་ཆོག་དང་བྱེད་མ་ཆོག་ཟེར་དེ་ཁོང་ཚོས་སྟངས་འཛིན་བྱེད་ཡ་ཅིག་རེད་མ་གཏོགས་མི་མང་གི་ཁྱེད་རང་ལ་ཡོད་པའི་ས་ཆ་དེ་སྒང་ནས་རྒྱབ་ཡིན་ན་རེད། ཁོང་ཚོས་ད་མ་ཆོག་ཟེར་དེ་ནི་ཚིག་གཅིག་རེད། དེ་ཡིན་ཙང་ཁ་སང་ཡིན་ན་ད་ས་ཁུལ་ཁང་པ་རྒྱག་ད་ཚོ་གཏོར། ཨ་ནི་ཁོང་ཚོ་ཁང་པ་གཏོར་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་ཡ་ར་དེ་ཤུགས་ཀྱིས་སོང་ན་ཡང་འཛིན་བཟུང་བྱེད་ཀྱི་འདུག་ད་དེ་འདྲ་གནས་ཚུལ་གྱི་ཡང་སེ་ཡང་སེ་ཡོང་གི་འདུག་ཨ་ལེ། ད་དེ་སྟག་ལྷ་རྒྱལ་ལགས་གསལ་པོ་ཞིག་མཁྱེན་གྱི་རེད། མཚོ་སྔོན་ད་སྤྱི་བཏང་གི་ཨ་མདོ་ཁུལ་གྱི་ད་ཅིག་ཧ་ལམ་ད་ཅིག་མཚོ་སྔོན་ཚོ་ཕྱོགས་གཅིག་ནས་ང་ཚོ་ཨ་མདོ་མཚོ་སྔོན་ལབ་ཀྱི་ཡོད་རེད། ཨ་ནི་ད་མཚོ་ལ་ཡིན་པའི་སྒང་སྤྱི་བཏང་གི་ད་ཅིག་ས་ཁུལ་འདི་ཚོ་ནང་ལོགས་ལ་ཨ་ནི་ཁུལ་མང་པོ་ཅིག་ཡོད་རེད། ད་དེ་ནང་བཞིན་རྫོང་མང་པོ་ཅིག་ཡོད་རེད། ལྷག་དོན་དུ་མཚོ་སྔོན་པོའི་ཁུལ་ལ་ད་ཅིག་བོད་མི་ཚོ་གནད་འགག་ཆེན་པོ་ཅིག་ཆགས་ནས་ད་ཅིག་རྫོང་ཁག་རེད། དེ་ནང་བཞིན་གྱི་ད་ཅིག་ས་གནས་ཀྱི་བོད་མི་ཁག་མང་པོ་ཅིག་ད་བསྡད་ཀྱི་ཡོད་རེད་བ། ད་དེ་གི་དམིགས་བསལ་གྱི་ཁྱད་ཆོས་རེ་ཅིག་ག་རེ་ཡོད་རེད་ལགས། ད་ཅིག་ལགས་རེད། དེ་མཚོ་སྔོན་པོ་ཟེར་ཡ་དེ་ད་རྒྱ་ནག་གི་བཤད་ཚུལ་ཡིན་ན་རྒྱ་ནག་གི་སྐམ་ས་ནས་ཡོད་པའི་མཚོ་ཆེ་ཤོས་དེ་རེད། ད་དེ་མཚོ་སྔོན་པོ་གི་མཐའ་འཁོར་ཡོངས་རྫོགས་ལ་སྤྱི་ལེ་ཟེར་གི་འདུག་བ། ད་སྤྱི་ལེ་360་ཡོད་རེད། ད་ང་ཚོ་ཝ་ཤིང་ཊོན་ཌི་སི་ནས་ནིའུ་ཡོག་གྲོང་ཁྱེར་བར་ལ་དེ་འདྲ་ཅིག་རེད། དཔེ་ཆེན་པོ་རེད་ཤག་དེའི་མཐའ་འཁོར་དེ་ན་ཡོད་པ་དེ། ད་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་ཁུལ་ཟེར་ཡ་དེ་དང་མཚོ་བྱང་ཁུལ་ཟེར་ཡ་དེ་དང་མཚོ་ནུབ་ཁུལ་ཟེར་ཡ་དེ་དང་དེ་གསུམ་ཆ་ཡོད་རེད། དེ་ཡིན་པ་ཁུལ་གསུམ་རེད། ཁུལ་གསུམ་གྱི་ད་མཚོ་སྔོན་པོ་གི་ཐག་ཉེ་ཤོས་ན་རྫོང་ད་ང་ཚོའི་མདའ་བཞི་ཟེར་གི་འདུག་བ། དེ་ལ་རྒྱ་ནག་གི་ཧེ་ཡན་རྫོང་ཟེར་གི་འདུག་དེ་ཡོད་རེད། ཨ་ནི་རྐང་ཚ་རྫོང་ཡོད་རེད། ཐེམ་ཆེན་རྫོང་ཡོད་རེད། དེ་མ་ཡིན་པའི་ད་ཆབ་ཆ་ནས་ཡོད་ས་གི་རྫོང་དེ་ད་ད་ལྟ་དེ་གསེར་ཆེན་རྫོང་ཟེར་གི་འདུག་ད་ཀོང་ཧྥུ་རྫོང་ཟེར་ཡ་འོ་དེ་ཚོ་ཡོད་རེད། དེ་མ་ཡིན་པའི་ལོ་རྒྱུས་སྒང་ནས་བཤད་སོང་ན་མཚོ་སྔོན་པོ་གི་མཐའ་འཁོར་འདི་ན་ཨ་ནི་མཚོ་འཁོར་སྡེ་བརྒྱད་ཅིག་ད་ཡུལ་ཚོ་ཟེར་ན་མ་འདྲ་བ་སྡེ་བ་ཚོ་བ་ཟེར་ན་མ་འདྲ་དེ་འདྲ་བརྒྱད་ཨ་ནི་ཁོང་ཚོའི་ཕ་མེས་ཡང་མེས་ནས་དེ་འདྲ་བསྡད་ཡོད་པ་གང་ཞིག་ལ་ད་དེ་བོད་པ་གི་སྔོན་མ་ནས་བོད་པ་གནས་སྡོད་བྱེད་ས་རེད། ད་ལྟ་བོད་པ་གནས་སྡོད་བྱེད་ས་རེད། དེ་ནས་ད་ལ་གི་ལ་མཚོ་སྔོན་པོ་དེ་གཞན་དང་མ་འདྲ་ཅིག་གི་ཁྱད་ཆོས་ཕྱོགས་གཅིག་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་དུས་ས་ཁུལ་ནང་ལོགས་ལ་མང་ཆེ་བ་ཅིག་བསྡད་མཁན་དེ་ད་བོད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་དོན་དུ་དེ་ཡས་ཀྱི་འབྲོག་ཁུལ་ཁག་དང་། ཨ་ནི་དེ་མ་གཞི་རང་ནས་མཚོ་སྔོན་པོ་ཁོ་རང་རང་ཁྱད་ཆོས་དེ་གསུང་ཡ་བྱས་པ་ཡིན་ན་གཡས་གཡོན་ལ་ད་ཅིག་རི་དེ་གི་བྱས། རི་གཙོ་བོ་དེ་རི་ཆུ་བོ་བཞི་ཙམ་ཡོད་ས་རེད། དེ་ནས་ཆུ་བོ་ཆེ་ཆུང་ཧ་ལམ་50་ཙམ་ཙམ་ཅིག་ཨ་ནི་མཚོ་སྔོན་པོའི་ནང་ལ་མར་འབབ་ཀྱི་ཡོད་པ་དང་། དེ་ནང་ནས་ཆུ་ཆེན་པོ་གཙོ་བོ་ལྔ་ཙམ་ཡོད་པ་དེ་འདྲ་དང་། དེ་འདྲ་ཞིག་བྱས་རྗེས་མཚོ་སྔོན་པོ་དེ་གི་ཁྱད་ཆོས་དེ་ཅིག་གཞན་དང་མ་འདྲ་ཅིག་གི་ཨ་ནི་ཅིག་ཁོ་མདོག་ལ་བལྟས་པ་ཡིན་ནའི་ཅིག་ལྟ་ཡོད་མཛེས་ཤིང་སྡུག་པ་དེ་འདྲ་དང་། ཨ་ནི་དམིགས་བསལ་གྱི་དབྱར་ཁ་དང་དེ་ཚོ་ཡིན་པ་ཡིན་ན་ཁོ་ཅིག་གནམ་གྱི་མདངས་དེ་མཚོ་ལས་ཤར། ཨ་ནི་གཡས་གཡོན་གྱི་ཁོར་ཡུག་དེ་མཚོ་ལ་བཞག་དེ་འདྲའི་གི་ཡང་ཁོ་ཁྱད་ཆོས་ཡང་མ་འདྲ་ཅིག་ཡོད་ས་རེད་བ་ལ། ལགས་རེད། ཁྱེད་རང་གསུངས་པ་ནང་བཞིན་རེད། ད་མཚོ་སྔོན་པོ་གི་ཐག་ཉེ་ཤོས་དེ་ང་ཚོས་ནམ་རྒྱུན་གསུངས་ན་པའི་ཉི་ཟླ་ཉག་ག་ཟེར་ཡ་དེ། ཉི་ཟླ་རི་བོ་དེ་ཡོད་རེད། ཉི་ཟླ་ཉག་ག་ཟེར་ཡ་དེ་ད་དུས་རབས་བརྒྱད་པའི་སྲོང་བཙན་སྒམ་པོ་གི་རྒྱ་ནག་ཐང་ཐའེ་ཙུང་གི་བུ་མོ་ཡིན་ཟེར་ཡ་གི་ད་རྒྱ་བཟའ་ཀོང་ཇོ་དེ་བོད་ལ་བཞུགས་དུས་ནས། ཨ་ནི་ད་ཉི་ཟླ་ཉག་ག་བརྒྱུད་ཡོང་དུས་ནས་ཉི་ཟླ་ཉག་ག་དེ་ནས་ད་ཁོང་ཚོ་གི་ཅིག་སྒྲུང་ཅིག་ཡོད་རེད། ད་དེ་བཤད་ན་རང་འགྲོ་གི་འདུག་དེ་བརྒྱུད་ས་གི་དེ་ལ་ཉི་ཟླ་ཉག་ག་དེ་ཅིག་ཡོད་རེད། དེ་མ་ཡིན་པའི་ད་བློན་པོ་སེར་ཆེན་ཟེར་ཡ་ད་ང་ཚོ་ཨ་ནི་སྔོན་མ་དེ་སྲོང་བཙན་སྒམ་པོའི་སྐབས་ཀྱི་བློན་པོ་ཅིག་ཟེར་གི་འདུག་ང་ཚོས། འོ་དེ་བློན་པོ་སེར་ཆེན་ཟེར་ཡ་དེ་ཡོད་རེད། དེ་ལྟ་བུའི་རི་ཆེན་པོ་ད་སྐད་གྲགས་ཅན་དེ་འདྲ་ཁ་ཤས་ཅིག་ཡོད་རེད། དེ་མ་ཡིན་པའི་ད་མཚོ་སྔོན་པོའི་ནང་ལ་ད་སྔོན་ཆད་ཡིན་ན། མཚོ་སྔོན་པོའི་ནང་ལ་ད་མཚོ་སྔོན་པོའི་ཆུ་ལག་ཟེར་དགོས་རེད་བ། ཆུ་བཞུར་ཡ་དེ་མཚོ་ཆུ་108་ཡོད་ཟེར་གི་རེད། བཤད་ཚུལ་དེ་རེད། ད་ད་ལྟ་ཡིན་ན་ཆུ་དེ་གང་ཚ་སྐམ་ཚར་ནས་ད་ཕལ་ཆེར་ཆུ་ཆེན་པོ་གཅིག་མ་གཏོགས་མེད་ཡ་འདྲ། གཅིག་དེ་མིང་ལ་པོ་ཧ་ཆུ་ཟེར་ཡ་དེ་རེད། ད་དེ་མཚོ་ནུབ་ཐེམ་ཆེན་རྫོང་ནས་མར་བཞུར་ནས་མཚོ་སྔོན་པོའི་ནང་ལ་ད་ལྟ་འགྲོ་བ་གི་ད་མཚོ་སྔོན་པོ་གི་ཆུ་གི་ཡོང་ཁུངས་གཙོ་བོ་གཅིག་དེ་ཆགས་ཡོད་རེད། ད་ཆུ་དེ་རིགས་གང་ཚ་སྐམ་འགྲོ་བ་གི་རྒྱུ་མཚན་དེ། སྐབས་ཅིག་ལ་རྒྱ་ནག་ད་རྒྱ་ནག་གི་ས་ཁུལ་དེ་སྔོན་མ་ཡིན་ན་ད་དེ་རེད། སེམས་ཅན་ཉར་ས་རྩྭ་ཐང་རང་རེད། ཡིན་ན་ཁོང་ཚོས་རྩྭ་ཐང་དེ་གང་ཚ་གཤིན་ས་གི་ཕྱིར་ཨ་ནི་གང་ཚ་སློག་བྱས་ནས་དཔེ་འབོར་ཆེན་པོ་སློག་རེད། དེ་ནས་ཨ་ནི་ཆུ་དེ་འདྲ་སྐམ་འགྲོ་བ་གཅིག་དང་། དེ་མིན་པའི་ད་མཚོ་སྔོན་པོ་ནང་གི་གསེར་ཉ་ཟེར་ཡ་དེ་ད་ང་ཚོ་ཅིག་ནམ་རྒྱུན་ཨ་མདོ་གི་གླུ་གཅིག་ནང་ལ་གླུ་གཅིག་གི་ནང་ལ་མཚོ་སྔོན་པོ་ནང་ན་གསེར་ཉ་མང་ཟེར་ཡ་ཅིག་ཡོད་རེད། འོ་དེ་ཚོ་ཡིན་ན་ད་མཚོ་སྔོན་པོ་གསེར་ཉ་དེ་ཞེ་པོ་ཅིག་ང་ཚོས་ཅིག་ཡག་ཅིག་བརྩི་གི་ཡོད་རེད། ཡིན་ནའི་ད་རྒྱ་ནག་གི་ལོ་ཁ་ཤས་ལ་དེ་གསེར་ཉ་དེ་འཛིན་ཆོག་གི་མེད་ཟེར་ཁྲིམས་དེ་ཡང་སེ་ཡང་སེ་བརྩིས་རེད། ཡིན་ནའི་ད་ངས་གོང་ནས་བཤད་ནང་བཞིན་གི་ཨ་ནི་མཐའ་འཁོར་གྱི་སྤྱི་ལེ་360་ཡོད་པའི་ས་ཁུལ་ཅིག་ལ་རྒྱ་ནག་གི་དེ་འདྲ་དེ་ཁོ་ཡོད་མ་རེད། ད་མཐའ་འཁོར་ནས་བོད་པ་མ་ཡིན་པའི་ད་དེ་རྗེས་ནས་རྒྱ་ནག་བོད་ལ་རྗེས་ནས་ད་རྒྱ་མི་མང་པོ་ཅིག་ཡོང་ཙང་ཁོང་ཚོས་དེ་ཉ་དེ་ལྐོག་ནས་གང་ལྟར་ཐབས་ཤེས་འདྲ་མི་འདྲ་ཐོག་ནས་འཛིན་གི་འདུག་བ། ད་དེ་འདྲ་བྱས་ན་མཚོ་སྔོན་པོ་ནང་ཨ་ནི་ཉ་དེ་ཇེ་ཉུང་འགྲོ། ཆུ་ཡོང་བ་དེ་ཇེ་ཉུང་འགྲོ། ཨ་ནི་གྲོང་པ་དང་དེ་ཚོ་ད་གྲོང་ཁྱེར་དང་དེ་ཚོ་མང་པོ་ཅིག་མགྲོན་ཁང་དང་ད་དེ་ཚོ་ལྟད་མོ་ལྟ་ས་མང་པོ་ཅིག་ཡིན་ཙང་མཚོ་སྔོན་པོ་ཆུ་དེ་ལོ་རེ་ནས་ལོ་རེ་ཇེ་ཆུང་འགྲོ་བའི་རྒྱུ་མཚན་གཙོ་བོ་ཅིག་དེ་ངེས་ཏན་ཅིག་འདུག་ལགས། ད་དེ་ཕྱོགས་གཅིག་ནས་ཡང་ད་ལྟ་དེ་འཛམ་གླིང་ནང་སྤྱི་བཏང་གི་ས་ད་བོད་དེ་མཐོ་སྒང་རེད་བ། མཐོ་སྒང་ནང་ནས་ད་ཅིག་ད་ལྟ་མཚོ་སྔོན་གྱི་དམིགས་བསལ་མཚོ་སྔོན་པོ་གཡས་གཡོན་ལ་ཆ་བཞག་པ་ཡིན་ན་དེ་བ་ད་ཞིབ་འཇུག་བྱས་པ་དེ་ཚོ་ནང་བལྟས་པ་ཡིན་པ་ཡིན་ན་ཧ་ལམ་ད་ཅིག་རྩྭ་ཐང་ནང་ནས་ཅིག་ཧ་ལམ་མཐོ་ཤོས། རྩྭ་ཐང་མཐོ་ཤོས་ཟེར་དུས་ཧ་ལམ་ད་མི་ཊར་3000་ནས་ཧ་ལམ་4000་ཟེར་དེ་འདྲའི་གི་མཐོ་ཚད་ཡོད་དུས་ངེས་ཀྱི་རྩྭ་ཐང་གཅིག་ངོས་འཛིན་བྱེད་ཀྱི་འདུག་བ་ལ། དེ་འདྲའི་གི་ཐོག་ནས་ཡང་ཅིག་བོད་ཀྱི་དང་ཨ་ནི་ལྷག་དོན་དུ་གཡས་གཡོན་ལ་མང་ཆེ་བ་ཅིག་འབྲོག་སྡེ་ཡིན་པ་དང་། ཨ་ནི་ད་ལྟ་མཚོ་སྔོན་པོ་ཁོ་རང་རང་གི་དང་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་དེ་གི་ཅིག་རིང་ཚད་སོང་དེ་ཧ་ལམ་ད་ཅིག་ཀི་ལོ་མི་ཊར་ད་ཅིག་དེ་300་ཚ་ཚ་ཅིག་ཡོད་ཡིན་ས་རེད་བ། དེ་ཅིག་ཡིན་པའི་སྒང་དེ་འདྲ་ཡིན་པའི་སྒང་ད་བོད་ཀྱི་ཅིག་རེད་བ། འཚོ་བ་དང་ལྷག་དོན་དུ་ཞིང་ལས་དང་འབྲོག་ལས་དང་དེ་ཚོ་ལ་འབྲེལ་བ་ཞེ་པོ་ཆགས་ཡོད་ས་རེད་བ་ལ། ལགས་རེད། རྩ་བའི་ཆ་ནས་ད་མཚོ་སྔོན་པོ་དེ་ཡང་གནས་ཙམ་གི་དེ་ན་ང་ཚོ་གནམ་གཤིས་ཀྱི་ཡོད་ར། ནམ་རྒྱུན་གནམ་གཤིས་ཀྱི་དེ་བཏང་སྙོམས་སྒྲིག་ལ་མཚོ་སྔོན་པོ་གི་ནུས་པ་ཆེན་པོ་ཞིག་ཐོན་གི་ཡོད། དེ་གནམ་གཤིས་ཨ་ནི་མཁས་པ་དེ་ཚོས་ནམ་རྒྱུན་ད་ང་ཚོས་མཐོང་ཡོད་པའི་དཔྱད་རྩོམ་དེ་མང་པོ་ཡོད། དེ་ནང་བཞིན་རེད། གཉིས་ནས་མཚོ་སྔོན་པོ་ཟེར་ཡ་དེ་བོད་པ་གི་ཨ་ནི་གནས་རྩ་ཆེན་ཞེ་པོ་ཅིག་ལ་བརྩི་གི་ཡོད་རེད། དེ་ང་ཚོས་ཤེས་གི་རེད། ད་ད་ལོ་ཡིན་ན་ལུག་ལོ་རེད། ལུག་ལོ་དེ་ཨ་ནི་ད་ལུག་ལོ་ལ་ང་ཚོས་མཚོ་འདུས་ཟེར་གི་རེད་བ། བྱས་ཙང་རྟ་ལོ་ལ་གངས་འདུས་ཟེར་གི་རེད་བ། དེ་ཡིན་ཙང་ད་མཚོ་འདུས་ཡིན་ཙང་ད་ང་ཚོས་ད་ལོ་ཅིག་མཐའ་འཁོར་གྱི་བོད་པ་ཡིན་ན་ཐག་རིང་པོ་བོད་པ་མང་པོ་དེ་ཡོང་འགྲོ་གི་ཡོད་རེད། ད་དེ་གཅིག་རེད། གཉིས་པ་ནི་ད་མཚོ་སྔོན་པོ་ཟེར་ཡ་དེ་ས་སྐམ་ས་མཐོ་ས་དེ་འདྲ་ཅིག་ནས་མཚོ་ཆེན་པོ་དེ་འདྲ་ད་ཆེན་པོ་དེ་འདྲ་ཅིག་ད་མཚོ་དེ་འདྲ་དྭངས་མོ་མཚོ་གཙང་མ་ཡག་པོ་ཅིག་ཡོད་པ་གང་ཞིག་ལ་རྒྱ་ནག་ནང་ལོགས་ནས་ཨ་ནི་ལྟ་སྐོར་བ་དེ་ཚོ་ཡང་ནམ་ད་ཉེ་བའི་ལོ་ནས་ཕལ་ཆེར་འབོར་ཆེན་ཡོང་གི་ཡོད་འདྲ། དེ་ལ་བརྟེན་ནས་ཡང་དེ་ལ་དགོས་མཁོ་གི་ཁོང་ཚོ་ལ་ལྟད་མོ་ལྟ་ས་དགོས་ན་ཁོང་ཚོ་ལ་ཁ་ལག་ཟ་ས་ཁོང་ཚོ་ལ་བསྡད་ས་གང་ཚ་དགོས་ཡོད་རེད་བ། དེ་ཡིན་ཙང་དེ་ཚོ་གི་ཡང་ཅིག་མགྲོན་ཁང་ཟེར་ཡ་ཟ་ཁང་འདྲ་ཡང་མང་པོ་ཞིག་བརྒྱབ་ཡོད་པ་འདྲ། དེ་ཡིན་ཙང་རང་བཞིན་གྱི་ས་ཁུལ་གྱི་བོད་མི་གི་འཚོ་བ་དེ་ལ་ཨ་ནི་ཅིག་ད་ཤེས་མ་ཤེས་མཚམས་ནས་གནོད་སྐྱོན་ཅིག་ཐེབས་ཡོང་གི་ཡོད་པ་འདྲ། དེ་ན་ནང་ད་ང་ཚོ་འདི་ལྗང་བུ་ཟེར་ཡ་ཅིག་ཡོད་རེད། ཨ་ནི་ཁི་རང་བྱུང་ག་རེ་ཟ་དངོས་བྱུང་གི་གློག་བརྙན་ཅིག་གཟིགས་ཡོད་རེད། དེའི་ནང་ནས་མཚོ་སྔོན་པོ་ལ་ག་ལེ་ག་ལེ་འཕྲད་ཀྱི་འདུག་དེ་ཅིག་ཡོད་རེད། དེ་ཚོ་ལྟ་བྱས་ན་མཚོ་སྔོན་པོའི་ནང་ལ་མཚོ་སྔོན་པོའི་མཐའ་འཁོར་གྱི་ད་གདོད་མའི་གི་འབྲོག་པ་དེ་ཚོ་ལ་དཀའ་ལས་ཞེ་དྲག་འཕྲད་ཀྱི་འདུག་ད་ཡིན་ནའི་རྒྱ་ནག་རང་གིས་ཅིག་དྲིལ་བསྒྲགས་བྱེད་ཡ་དང་དམིགས་བསལ་གྱི་ད་ཅིག་ལྟ་བ་ཡིག་ཆ་དེ་ཚོ་བལྟས་པ་ཡིན་པ་ཡིན་ནའི་རྒྱ་ནག་རང་གི་ངོས་ནས་ཡིན་པ་ཡིན་ན་ཅིག་ཧ་ལམ་ད་ཅིག་རྒྱ་མིའི་ངོ་ཐེར་འབུམ་ག་ལ་གང་འཚམ་ཅིག་འགྲོ་སོང་བཏང་བྱས་ནས་གཡས་གཡོན་མཚོ་སྔོན་པོ་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་དེ་འདྲའི་གི་ད་ཆེད་མངགས་པའི་གི་ས་གནས་ལ་ལས་ཁང་བཙུགས། དམིགས་བསལ་ད་ལྟ་གོང་དུ་ང་ཚོ་བཀའ་མོལ་ཞུ་བ་ནང་བཞིན་གྱི་བོད་མི་ཐོག་ཅིག་ད་ཅིག་ཁང་པ་གསར་རྒྱབ་ཀྱི་དུས་ཐོག་སྟངས་འཛིན་དང་ཅིག་བྱེད་མཁན་དེ་ཚོ་ད་དེ་འདྲའི་གི་ལས་ཁང་ཡིན་པའི་བཟོ་འདྲ་ཞིག་འདུག་བ། དེ་བྱེད་དུས་ཁོང་ཚོས་གི་ད་ཅིག་གི་ཁོར་ཡུག་སྲུང་སྐྱོབ་དང་མཚོ་སྔོན་པོ་སྲུང་སྐྱོབ་ཐོག་ལས་ཀ་བྱེད་ཀྱི་ཡོད་པ་དེ་ཅིག་གྲུབ་འབྲས་ཐོན་པ་ཡོང་གི་ཡོད་དམ། བྱས་ཙང་རྒྱ་ནག་གི་ད་དེ་ད་རེས་ཅིག་མ་རེད། དངོས་གནས་བཤད་ན་ལོ་ད་1990་གྲངས་ནས་ཁོང་ཚོས་དེ་འདྲ་ཞིག་འགོ་ཅིག་བརྩམས་ཡོད་རེད། མཚོ་སྔོན་པོའི་ནང་ནས་ཉ་འཛིན་མི་ཆོག་ཟེར་ཡ་དེ་ཐེངས་མ་གཉིས་ལ་ལོ་10་ལ་མཚོ་སྔོན་པོ་རྦད་དེ་ཨ་ནི་ཁོང་ཚོས་བསྐོར་ནས་འདི་ན་ཉ་འཛིན་མི་ཆོག་ཟེར་དེ་འདྲ་ཅིག་རེད། ཡིན་ནའི་དེ་འདྲ་ཁོ་ཡོད་མ་རེད། དེ་ཁ་ཡོད་ལག་ཡོད་ཀྱི་དོན་འབྲས་ཐོན་ཡོད་མ་རེད། ད་ད་རེས་ཟེར་ཡ་དེ་རེད། མཚོ་སྔོན་པོ་གི་ཁོར་ཡུག་དེ་ལ་སྲུང་སྐྱོབ་བྱེད་དགོས་འདུག་མཚོ་སྔོན་པོ་གི་ཨ་ནི་མཚོ་སྔོན་པོ་ལ་གནོད་ཡ་དེ་འབྲོག་པ་གི་སེམས་ཅན་དེ་ཚོ་གནོད་ཀྱི་འདུག་ཟེར་གི་རེད། སེམས་ཅན་དེ་གནོད་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ལོ་ངོ་སྟོང་ཕྲག་མང་པོ་དེའི་མཐའ་འཁོར་ལ་ང་ཚོ་འབྲོག་པ་མི་མང་དེ་བ་ནས་བསྡད་རེད། རྟ་དང་ལུག་དང་ནོར་དང་གཡག་དེ་ཚོ་བསྡད་རེད། དེ་དེ་ནས་རྒྱ་ནག་ཁོང་ཚོ་རང་གི་རྩོམ་བྱ་རྒྱུ་ནང་ན་ཨ་ནི་ལུང་པ་བརྒྱབ་དེ་ནས་རྩྭ་གི་གསེང་ནས་གཡག་དང་ལུག་དང་དེ་མཐོང་གི་འདུག་ཟེར། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་དེ་དེ་ནས་མཚོ་སྔོན་པོ་གི་ཁ་དེ་བ་ནས་ཨ་ནི་རྩྭ་དཔེ་ད་ཆེན་གར་ཟེར་རིང་པོ་མཐོན་པོ་མཐུག་པོ་བྱས་ནས་རྟ་དང་ལུག་དང་དེ་ཚོའི་རྩྭ་གསེང་ལ་འཐུམ་ནས་མ་རིག་པ། ལུང་པ་མ་བརྒྱབ་ན་མི་རིག་པ་དེ་འདྲ་ཅིག་མཚོན་གྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དེ་དེ་ནས་གནོད་ཀྱི་ཡོད་མ་ག་རེ་བྱས་ནས་ད་དེ་གནོད་ཀྱི་ཡོད་རེད། དེ་ཡིན་ཙང་ཁོང་ཚོས་ཁོར་ཡུག་སྲུང་སྐྱོབ་མཚོ་སྔོན་པོ་ལ་སྲུང་སྐྱོབ་ཟེར་ཡ་དེ་འདྲ་ཁ་ཡར་འདི་ནས་མཐའ་འཁོར་གྱི་འབྲོག་པ་དེ་ཚོ་ས་ཁུལ་གཞན་ལ་སྤོས་ཡ་ད་ད་རེས་ཁང་པ་རྒྱག་མི་ཆོག་ཟེར་ཡ་དེ་ད་ཨ་ནི་ཁོང་ཚོར་སོ་སོ་གི་ཚ་རྒྱུ་ཡོད་རེད། དེའི་སྒང་ནས་ཁང་པ་རྒྱག་མི་ཆོག་ནས་ཟེར་དེ་ཐོན་གྱི་འདུག་ཨ། ད་དེའི་ཡོང་ཁུངས་དེ་ཕལ་ཆེར་ཁོང་ཚོས་མཚོ་སྔོན་པོ་སྲུང་སྐྱོབ་ཟེར་ཡ་དེ་ཁ་ཡར་འདི་ལས་ད་མཚོ་སྔོན་པོ་མཐའ་འཁོར་ཐག་ཉེ་ས་ཡོད་ཅིག་འབྲོག་པ་དེ་ཚོ་སྤོས་ནས་ད་ཁོང་ཚོ་གི་ཤུལ་ནས་ཚོང་ལས་ཟེར་ཡ་འདྲ་བོ་ད་ག་རེ་ལྟ་སྐོར་ཡིན་ས་ག་རེ་ཅིག་ཁེ་བཟང་སྐོར་ལ་བསམ་བློ་བཏང་གི་མེད་འགྲོ། ང་དེ་འདྲ་དོགས་པ་ཡོད། ཡིན་ན་ངས་དེ་ཡིག་ཆ་དེ་དང་མཐོང་མ་སོང་། ལགས་སོ་ལགས་སོ། ད་དེ་བྱེད་དུས་སྤྱིར་བཏང་གི་ད་ཅིག་ཡུལ་སྐོར་སྤྲོ་འཆམ་ཟེར་ཡོང་པའི་སྒང་ལ་མང་ཆེ་བ་ཅིག་རྒྱ་ནག་ནས་ཡོང་གི་ཡོད་རེད་བ། རེད། དེ་ཡོང་པའི་སྒང་ལ་ཅིག་རྒྱ་ནག་གི་ཡང་ཅིག་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཚོ་ལ་ས་ཁུལ་འདི་བ་ཡོང་པ་ཡིན་ན་འདི་འདྲས་བྱེད་དགོས་རེད་ཟེར་ར་ལམ་སྟོན་འདྲ་བོ་དེ་འདྲས་དང་དེ་འདྲས་མཁན་བྱེད་ཀྱི་ཡོད་དམ་མེད་དམ། དེ་འདྲ་ང་ཆེ་ཞེ་པོ་ཅང་ཆ་རྐྱེན་ཅང་མེད། རྩ་བའི་ཆ་ནས་ད་ཡུལ་སྐོར་སྤྲོ་འཆམ་པ་ཟེར་དགོས་འདི་དེ་རྒྱ་ནག་འདྲ་བོ་ཡིན་ན་གཞུང་དང་འབྲེལ་བ་མེད་པ་ཅིག་ཡོད་མ་རེད། སྒེར་བ་ཅིག་ཡོད་མ་རེད། ཡིན་ཙང་ཁོང་ཚོས་གཞུང་དང་གཞུང་འབྲེལ་བ་ཅིག་ཡོང་བ་གང་ཞིག་ལ་དེ་ལ་ཅིག་ཞེ་དྲག་ཅིག་ང་ཚོ་ད་ཨ་མི་རི་ཀ་དང་འདི་ཚོ་ལྟ་ཡི་གི་ད་སྔོན་ལ་ཅིག་ད་འདི་བ་ན་མཚོ་སྔོན་པོ་ཡིན་ཙང་ཁྱེད་རང་ཚོས་དོ་སྣང་ག་རེ་ག་ཅིག་དེ་འདྲ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། ལགས་སོ་ལགས་སོ། ཨ་ནི་ད་གི་ལ་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚོ་ད་ལྟ་ང་ཚོའི་གི་བགྲོ་གླེང་བྱས་པ་འདི་ཨ་ནི་མཚོ་སྔོན་པོའི་ཁུལ་ལ་བོད་མིའི་གི་ཁང་པ་གསར་རྒྱག་གི་དམ་དྲག་གི་ཐོག་ནས་ཨ་ནི་མཚོ་སྔོན་པོའི་ཁོར་ཡུག་དང་གནད་དོན་སྐོར་འབྲེལ་བ་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་ང་ཚོའི་གི་ལས་རིམ་འདི་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཀརྨ་རྡོ་རྗེ་ལགས་དང་སྟག་ལྷ་རྒྱལ་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་དེང་དུས་དང་གནའ་བོའི་རོལ་དབྱངས་སྙན་སྒྲོན་ཞུས་རྗེས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་རྒྱུ་ཡིན་པས། བོད་ནང་གི་གཞས་མ་ཚེ་དབང་ལྷ་མོ་ལགས་ཀྱིས་བཏང་གནང་བའི་གླུ་གཞས་འབྲེལ་ཐག་རིང་བའི་བརྙན་མིང་འདེམས་སྒྲིག་ཞུས་པ་དེ་ང་ཚོ་མཉམ་དུ་གཟིགས་གནང་འདུག་རྣམ་པ་ཚོས་ང་ཚོའི་བརྙན་འཕྲིན་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།